ཨོ་ཡ། ད་ང་ཚོ་སློབ་ཚན་འགོ་ཚུགས་ཡིན། ད་ས་བཅད་སྐྱོབ་པ་དོན་ཐོབ་ཀྱི་ནད་གསོ་བའི་སྐོར། སློབ་ཚན་ཁྲིད་དུས་སྒྲིག་ཁྲིམས་དེ་སྲུང་ན་ཡག་པོ་འདུག་ག། ཆོས་ཚོགས་དེ། སྒྲིག་ཁྲིམས་ཡག་པོ་མ་སྲུང་དོན་ཡག་པོ་ཡོད་མ་རེད་ད། ཁ་ཅིག་གིས་ཉན་འདོད་ཡོད་པ་དང་ཁ་ཅིག་གིས་ཉན་འདོད་མེད་པ། ཉན་འདོད་མེད་པ་དེ་ཚོ་མར་དེ་ཕྱིན་སོང་ན་ཡག་རེད་འོ། དེ་ང་ཡང་སློབ་ཚན་ཁྲིད་དུས་གཟབ་གཟབ་བྱེད་དགོས་ཉེན་ཡིན་དེ། དེ་ཁྱོད་ཚོ་འགན་ཡག་པོ་ཅིག་འཁུར་དགོས་རེད་ད། མགྲོན་ཁང་རྒྱབ་སྐྱོར་ཡག་པོ་བྱེད་ཨ། འོ་དེ། དེ་ཚོ་ཡོང་ལོང་མེད་པ་འདུག་ན་ཡོང་ལོང་མེད་པ་ཅིག་མར་གཡུག་ཤོར་ནས་ཡག་རེད་འོ། དེ་ཚོ་ཕར་འགྲོ་ཚུར་འགྲོ་འདྲ་པོ་བྱས་དེ་ཡག་པོ་རྩ་ནས་མི་འདུག། འོ་དེ། དེ་ནས་ཡོང་ཐུབ་པ་དེ་ཚོ་དེ། པེ་ཅིན་ཙང་ཡོན་དང་། ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་གཉིས་ཀྱིས་མཉམ་དུ་གཉེར་བ་རེད། དེ་ལས་སླ་པོ་རྩ་ནས་མ་རེད་ད། ང་ཚོ་དོ་སྣང་རུག་རུག་འཛོམས་ཀྱི་དེ་ལས་སླ་པོ་རྩ་ནས་མ་རེད། དེ་ཡིན་དུས་ཁ་ཤས་ཀྱིས་དེ་ཡར་འགྲོ་མར་འགྲོ་བྱེད་བཤད་དེ་དེ་ལས་བྱས་ན་ཡག་པོ་རྩ་ནས་མི་འདུག། འོ་དེ་འདྲ་ཡིན་དུས་དེ་རིང་ནས་བཟུང་ཞུགས་ལོང་མེད་པ་དེ་ཚོ་ཕར་མེད་པ་བྱེད་ཤོག། ཨ་ནི་དེ་སློབ་ཚན་དེ་ཡག་པོ་མ་ཉན་ན་དེ་ཡག་པོ་ཡོད་མ་རེད། མང་ཆེ་ས་གི་ཉན་འདོད་ཡོད་རེད། ཁ་ཅིག་ཉན་འདོད་མི་འདུག་དེ་དེ་ཕར་གཡུག་བཞག་ནས་ཡོད་རེད། དེ་ཁྱོད་དང་ནོར་བུ་བཀྲ་ཤིས་གཉིས་ཁྱོད་གཉིས་ཇུས་གཏོགས་བྱེད་མཁན་ཡིན་ཟེར་མ་རེད། འོ་ད་ཁྱོད་གཉིས་ཡག་པོ་བྱེད་འོ། ཁྱོད་རང་དོན་དག་མི་ལ་མིང་བཏགས་དེ་འགན་ཡག་པོ་འཁུར་གི་རེད་མ། དེ་ཡག་པོ་ཡོད་མ་རེད་ད། དེ་ཁྱོད་རང་ཐོག་ལྷུང་ཡ་མ་རེད། དེ་ཡག་པོ་བྱེད་དགོས། འོ་ཡ། ད་དེ་རིང་ཕྱི་དྲོ་དེ་སྣོད་བྱས་ནས་མཁྲིས་པ་ནི་མཁྲིས་ནད་སྐབས་སུ་སོང་ཟེར། ད་སྣོད་ཟེར་རྒྱུ་དེ་སྣོད་ན་མི་འདྲ་བ་རྣམ་པ་དྲུག་ཡོད་པ་རེད། སྣོད་དྲུག་ཟེར། ཕོ་བ་དང་སྣོད་མཁྲིས་དང་རྒྱུ་མ་དང་ལོང་ཀ་དང་ཁོང་པ་དང་བསམ་གཟས་དྲུག་གི་བསྡུས་མིང་ཡིན་པ་རེད། དེ་ཡིན་དུས་ཚིག་དོན་ཉི་མ་ལས། སྣོད་ཅེས་པ་ནི་ལུས་ཟུངས་དང་དྲི་མའི་སྣོད་ཡིན་པས་སོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ད་སྣོད་ཀྱི་ནད་མཁྲིས་པའི་ནད། སྣོད་ཀྱི་ནད་མཁྲིས་པ་ནི་མཁྲིས་ནད་སྐབས་སུ་སོང་ཟེར། སྣོད་ཀྱི་ནད་མཁྲིས་པ་ནི། དེ་ནི་མཁྲིས་ནད་སྐབས་སུ་སོང་ཟེར་གསུངས་པ་ཡིན་པ་རེད། དེ་ནི་མཁྲིས་ནད་སྐབས་སུ་སོང་ཟེར་བ་ཡ་གིར་ད་ཁ་སང་དེ། ཉེས་པ་གསུམ་གྱི་ནང་ནས་རླུང་དང་མཁྲིས་པ་བད་ཀན་གསུམ་གྱི་སྐབས་སུ་ལ། ཉེས་པ་གསུམ་གྱི་སྐབས་སུ་ལ་དེ་ནས་མཁྲིས་ནད་དེ་སོང་ཟིན་པ་རེད་གསུངས། ད་དེ་ཡིན་དུས་དེ་ལ་སྡུད་པ་ཡིན་པས་དེ་འདི་བཀོད་མེད་པ་ཡིན་པ་རེད། ད་འདི་བཀོད་ན་སྡུད་འགྲོ་གི་རེད་བ། དེ་ཡིན་དུས་སྣོད་ཀྱི་ནད་མཁྲིས་པ་ནི་མཁྲིས་ནད་སྐབས་སུ་སོང་གསུངས། ཉེས་པ་གསུམ་གྱི་སྐབས་སུ་བཤད་ཟིན་པ་རེད། ད་གཉིས་པ་དེ་ཕོ་བའི་ནད་དེ་རེད། ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་བྱེད། ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་བྱེད། ད་དེ་ནས་ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་ཟེར་གསུང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་བྱ་ཞེས་ད་གསུངས་པ་ཡིན་པ་རེད། དེ་ནས་སྐབས་ལྟར་བྱ་ཞེས་གསུངས་པ་ཡིན་པ་རེད། ལྟར་ཟེར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡིན་པ་རེད་བ། འོ་དེ་འདྲ་ཡིན་དུས། དེ་ནས་ཕོ་ནད་ཕལ་ཆེར་ཕོ་བའི་མེ་དྲོད་ལས་ཉམས་པ་ལས་བྱུང་བ་ཤས་ཆེ་ཞིང་། དེར་སེ་འབྲུ་དང་ཏཱ་ལི་སོགས་ཀྱིས་ཕོ་བའི་མེ་དྲོད་གསོ་དགོས་པའི་དོན་ཡིན་པ་རེད། དེ་ལ་དགོངས་ནས་དེ་ནས་ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་བྱ་ཟེར། སྐབས་ལྟར་ཟེར། དེ་སྐབས་ལྟར་ལ་ཟེར་ད་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཕོ་བའི་གཞི་འཛིན་མ་ཤེས་ན་ཁོང་ནད་གསོ་བའི་སྨན་པ་མིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་བཞིན་དུ་མན་ངག་རྒྱུད་ཀྱི་བད་ཀན་གསོ་བའི་ལེའུ་ནང་ཁོང་ནད་ཀུན་གྱི་རྩ་བ་བད་ཀན་བྱེད། ཤ་པགས་རྩ་ཚིགས་ཕྱི་རུ་བྱེ་བར་མྱོང་། རང་གི་གནས་ལས་གཞན་དུ་ཞུགས་པ་ཀུན། ཕལ་ཆེར་མ་ཞུ་ཕོ་བར་བྱེད་པའི་ས། དེ་ཕྱིར་ཕོ་བའི་ཁམས་ཀྱིས་བསྐྱེད་པ་ཡིན་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་བཞིན་དུ་མན་ངག་རྒྱུད་ཀྱི་དེ་ནས་ཕོ་བ་གསོ་བའི་ལེའུ་ནང་ལ། ཕོ་བ་ཟས་འཇུ་བྱེད་པའི་གཞི་ཡིན་པས། ཟས་སྤྱོད་དྲོད་བསྟེན་སེ་འབྲུ་ཏཱ་ལི་ཤིས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་ནས་རྗེ་བཙུན་གསུང་སྐུ་མཉམ་ཉིད་རྡོ་རྗེ་གི་བྱི་བ་རིག་གསལ་གྱི་ཞལ་གདམས་གསལ་བའི་སྒྲོན་མེ་ནང་ལ། གཅོང་ཆེན་སྡེ་བཞི་ཞེས་བྱ་བ། རྩ་བ་མ་ཞུ་བ་ལས་བྱུང་ཅེས། དྭངས་སྙིགས་མ་ཞུ་གསར་རྙིང་ནད། གཙོ་ཆེར་ཕོ་བའི་ནད་ལས་བྱུང་ཅེས། དེས་ན་ཁོང་ནད་ཕལ་ཆེར་ཀུན། ཕོ་བ་གཙོ་བོར་བཟུང་ཞེས་གསུངས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་བྱས་ཙང་རྒྱུ་མཚན་དེ་དག་ལ་བརྟེན་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་ སྐབས་ལྟར་ཟེར། ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་ལ་ཟེར། ད་བད་ཀན་གྱི་སྐབས་ལྟར་ལ་ཟེར། ད་ག་རེ་རེད། ག་རེ་གསུངས་ཡོད་པ་རེད། འོ་དེ། སྐབས་ལྟར་ལ་ཟེར། སྐབས་ལྟར་གསོ་དགོས་ཟེར་གསུངས་ཡོད་རེད། འོ་དེ་གསོ་ཚུལ་འདྲ་པོ་དེ་ལྟ་བུ་ཡིན་པ་རེད། འོ་ཕོ་བའི་ནད་མ་ཞུ་བ་སོགས་བད་ཀན་གྱི་སྐབས་ལྟར་ལ། ཕོ་ནད་སྤྱི་ལ་ཅོང་ཞི་སྐྱུར་བསྣན་བྱས། ད་ཕོ་བའི་ནད་སྤྱི་ལ་ནི་ཅོང་ཞི་སྐྱུར་བསྣན་བྱས། ད་ཅོང་ཞི་སྐྱུར་བསྣན་དེ་རྒྱུད་ཀྱི། དེ་ནས་ཕྱི་མ་རྒྱུད་ཀྱི། དེ་ནས་དེ་གསོ་བའི་ལེའུ་དེ་ཡོད་རེད། འོ་དེ། ཅོང་ཞི་སྐྱུར་བསྣན་དེ་ཕྱི་མ་རྒྱུད་ཀྱི་ཕྱི་མའི་སྦྱོར་བ་ནང་ལ། འོ་ཡོད་པ་རེད། ཅོང་ཞི་སྐྱུར་བསྣན་བྱས། ཅོང་ཞི་སྐྱུར་བསྣན་བསྟེན། ཚ་ལ་18་མང་ཙམ་བཏབ་པས་ཤིན་ཏུ་ཕན་བྱས། ད་ཚ་ལ་18་དེ་རེད། ད་སྐྱུར་བསྣན་ཟེར་རྒྱུ་དེ། ཅོང་ཞི་སྐྱུར་བསྣན་ཟེར་རྒྱུ་དེ་སྐབས་འདིའི་སྐབས་སྐྱུར་བསྣན་དེ། དེ་ནས་ལེགས་སྦྱར་སྐད་ཀྱི་སྨན་ཕྱེ་མའི་མིང་ཡིན་པ་རེད། འཕྲུལ་གྱི་ལྡེ་མིག་ལས། སྐྱུར་བསྣན་ནི་ལེགས་སྦྱར་སྐད་ཀྱི་ཕྱེ་མའི་སྐད་དོད་དུ་བཙུར་བསྣན་ཞེས་བརྗོད་པས་དེ་སོགས་ཁྱབ་པའོ་ཟེར། འོ་དེ་ཁ་ཤས་ཀྱིས། འོ་དེ་ནས་དེ་འདྲའི་འདྲ་པོ་ཅིག་ཟེར་མཁན་འདུག་ག་ད་སྐྱུར་བསྣན་ཟེར་རྒྱུ་དེ། དེ་ནས་ཡུ་གུར་གྱི་སྐད་རེད་ཟེར་མཁན་དེ་འདྲ་གསུང་མཁན་དེ་འདྲ་མང་མང་དུ་འདུག་སྟེ། དེ་ནས་གཙོ་ཆེ་བ་དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་ནང་ལ། བཙུར་བསྣན་ཞེས་པ་དེ་ལེགས་སྦྱར་སྐད་ཀྱི་དེ་བཙུར་བསྣན་ཞེས་པ་སོགས་ཁྱབ་པ་ཡིན་པས། དེ་ཕྱེ་མའི་སྐད་དོད་ཡིན་ཟེར་དེ་ལྟ་བུ་དེ་གསུངས་བཞག་པ་ཡོད། འོ་དེ་འདྲ་ཡིན་དུས། དེ་ལེགས་སྦྱར་སྐད་སོགས་ཁྱབ་པ་ཡིན་པ་རེད། དེ་བཞིན་དུ་ཟླ་བའི་འོད་ཟེར་ལས། སྐྱུར་བསྣན་ཏྲེ་སམ་ཞེས་པ་ནི་སྔ་མ་ལེགས་སྦྱར་སྐད་ཡིན་ཞིང་ཕྱི་མ་ཞང་ཞུང་ཡུལ་གྱི་བརྡ་གཉིས་ཀ་ཕྱེ་མའི་སྐད་དོད་ཡིན་ཟེར། འོ་དེ་ལྟ་བུ་དེ་གསུངས་བཞག་པ་འདུག་ད་དེ་བཞིན་དུ་ཕལ་སྐད་དམ་བརྡ་རྙིང་དང་ཡུ་གུར་གྱི་སྐད་ཡིན་ཞེས་གསུངས་པའང་མཆིས་ཏེ། དེ་ནས་རིན་ཆེན་བང་མཛོད་ལས། རིན་ཆེན་བང་མཛོད་ཟེར་དེ་དྲུང་པ་བཀྲ་ཤིས་དཔལ་བཟང་གི་གསུང་རེད། སྐྱུར་བསྣན་ཏྲེ་སམ་ཕྱེ་མའི་མིང་དུ་བཤད་དོ། ཕལ་སྐད་དུའང་བརྡ་རྙིང་ལའོ་ཟེར། འོ་དེ་འདྲ་པོ་ཅིག་གསུངས་བཞག་པ་འདུག་དེ་བཞིན་དུ། དེ་ནས་བདེ་བའི་འདོད་འཇོ་ནང་ལ། དེ་སེམས་དཔའ་ཚེ་དབང་གིས་སྐྱུར་བསྣན་ཞེས་པ་ཡུ་གུར་གྱི་སྐད། ཏྲེ་སམ་ཞེས་པ་ཞང་ཞུང་གི་སྐད། གཉིས་ཀ་ཕྱེ་མའི་མིང་ནོ་ཟེར། དེ་འདྲ་གསུངས་འདུག་སྟེ། ད་དེ་ཕྱི་མ་གཉིས་དེ་བརྟག་གཞིའི་གནས་ཡིན་ད། ཕྱི་མ་གཉིས་དེ་བརྟག་གཞིའི་གནས་ཡིན། ཕྱི་མ་དེ་དྲུང་པ་བཀྲ་ཤིས་དཔལ་བཟང་གི་གསུང་དང་། དེ་ནི་སེམས་དཔའ་ཚེ་དབང་གི་གསུང་དེ་བརྟག་དཔྱད་བྱེད་དགོས་པ་ཅིག་རེད། དེ་སུ་གཅིག་གིས་དེ་འདྲ་གསུངས་མི་འདུག་དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་རེད། ཟུང་དཀར་མཉམ་ཉིད་རྡོ་རྗེ་རེད། འོ་དེ་ནས་མང་ཆེ་ས་བོད་ཀྱི་སྨན་པ་གི་ཕ་མོ་ཐམས་ཅད་དེ་སྐྱུར་བསྣན་ཟེར་གྱི་དེ་ལེགས་སྦྱར་སྐད་ཀྱི་བཙུར་བསྣན་ཞེས་སོགས་ཁྱབ་པ་ཡིན་ཟེར་གསུངས་བཞག་རེད་མ་གཏོགས། དེ་ནས་ཡུ་གུར་སྐད་ཡིན་གསུངས་མི་འདུག་ཕལ་སྐད་དང་བརྡ་རྙིང་པ་ཡིན་ཟེར་དེ་འདྲ་སུ་གཅིག་གིས་གསུངས་མི་འདུག་འོ་དེ་ནས་དེ་ཡུ་གུར་སྐད་ཡིན་ཟེར་དེ་འདྲ་གསུངས་བཞག་པ་དེ་འདྲ་ཅིག་མི་འདུག་འདི་ད་བརྟག་གཞིའི་གནས་འདྲ་པོ་ཅིག་བྱས་ན་ཡག་ས་རེད་བསམ། དེ་ནས་གཙོ་བོ་དེ་ཡ་གི་ལེགས་སྦྱར་སྐད་ཀྱི་ཡིན་པ་བྱས། དེ་གཅིག་བྱས། ད་ཚ་ལ་18་དེ་རེད། ཚ་ལ་18་དེ་དེ་ནས་ཚ་ལ་བྱེ་མ་དང་མཉམ་དུ། ད་ཚ་ལ་བྱེ་མ་དང་མཉམ་དུ་ལྕགས་སླང་ནང་ཆུ་མ་སྐྱུར་བར་དུ་བརྔོ་དགོས་པའི་ཚ་ལ་དུག་འདོན་གྱི་ཆོ་ག་དེ་འདྲ་ཅིག་ལ་ཚ་ལ་18་ཞེས་བརྗོད་པ་ཡིན། འོ་ད་སླང་ང་ཅིག་ནང་ལ་བྱེ་མ་ཅིག་བླུགས། ད་བྱེ་མ་མང་ཉུང་ག་ཚད་བླུགས་དགོས་མིན། ཚ་ལ་དེ་18་ག་ཚད་བྱེད་དགོས་མིན་དེ་དང་དེ་སྒོ་བསྟུན་ནས། ཨ་ནི་ཚ་ལ་མང་པོ་ཡོད་ན་བྱེ་མ་མང་པོ་ཅིག་བླུགས། ཚ་ལ་མང་པོ་མེད་ན་ཨ་ནི་བྱེ་མ་ཉུང་ཉུང་ཅིག་བླུགས། འོ་དེ་འདྲ་བྱས། ཚ་ལ་དེ་དེ་ནས་དེ་ཚད་ཀྱི་བ་ཆེ་ཆུང་དེ་སྲན་མ་ཆེ། སྲན་མ་ལས་ཆེ་ཚད་ད་རྒྱ་སྲན་ཙམ་གྱི་ཚད་འདྲ་པོ་ཅིག་དེ་འདྲ་གསུངས་ཀྱི་འདུག་ག་འོ་དེ་ཚད་ཀྱི་མ་བཀྱག་ད་ཞིབ་ཞིབ་ཞིབ་པོ་བཟོས་ན་དེ་ནི་ཡག་པོ་ཡོང་མ་རེད། དེ་བྱས་ནས་ཨ་ནི་བྱེ་མ་ནང་མཉམ་དུ་བསྲེས། འོ་དེ་ལ་དེ་ནི་མེ་གཏོང་། མེ་གཏོང་ནས་ཨ་ནི་དེ་ཀྱག་ཀྱོག་ལྕགས་ཀྱི་ཤོག་འདྲ་པོ་དེ་འདྲས་དེ་ལྕགས་ཐུར་འདྲ་པོ་དེ་འདྲས་ཅིག་གིས་དཀྲུག་དཀྲུག་བྱེད་གིན་བྱེད་གིན་བྱེད་དགོས་འདུག་ཨ་ནི་ཚ་ལ་ནང་གི་བྱེ་མ་དེ་ཚ་པོ་ཆགས་འོང་དུས། སླང་ང་ནང་གི་བྱེ་མ་དེ་ཚ་པོ་ཆགས་འོང་དུས། ཨ་ནི་དེ་ཚ་ལ་དེའང་རང་བཞིན་གྱིས་ཚ་པོ་ཆགས་ནས་ནང་གི་ཆུ་ཡོད་པ་དེ་ཚོ་ད་ཕར་སྐེམ་འགྲོ་དུས་ཚ་ལ་དེ་ཡར་སྦོ་ཡོང་གི་རེད། སྦོ་ཡོང་ནས་ད་ང་རང་ཚོ་གི་བྲག་ཕུག་གི་ཡོལ་ནང་བཞིན་འདྲ་པོ་བྱས་ནས་དེ་ཆེན་པོ་ཡར་ཆགས་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་རླངས་པ་དེ་ཕར་འགྲོ་ནས་ནང་གི་ཆུ་དེ་ཕར་འཐག་ནས་དེ་ནས་སྐམ་པོ་ཆུ་དཀར་པོ་འདྲ་པོ་བྱུང་འགྲོ་དུས་དེ་ནས་ད་འགྲིག་གི་ཡོད་རེད། འོ་དེ་ཡིན་དུས་གཅེས་བཏུས་སྣ་ཚོགས་གསལ་བ་ནང་ལ་ཚ་ལ་18། ཚ་ལ་རྒྱ་སྲན་ཙམ་ཟེར། རྡོག་པོ་ཆེ་ཆུང་རྒྱ་སྲན་ཙམ་ཟེར་དགོས་ཤིང་། དེ་ལས་ཆེ་ན་མི་ཚིག་ཅིང་ཆུང་ན་ ཚིག་དྲག་པའི་སྐྱོན་འབྱུང་ངོ་ཟེར། འོ་ད་ཁོ་རང་རང་འགྲེལ་ནང་དེ་ལྟ་བུ། སཱ་ལ་ཆོས་ཅན། སཱ་ལ་རྒྱ་སྲན་ཙམ་བྱེ་མ་རྣམས་དང་སྐྱ་ལམ་ནང་དུ་སྔོ་ཡོས་ལྟར་འབོ་ཞིང་འགེབས་པར་གྱུར་པའི་ཚེ་ཆོས་ཅན་རྟགས་ཡིན། ཕོག་ཅི་ཟེར། ཕོག་ལ་མེན་དུ་སྦྱར་ཟེར། འོ་དེ་ལྟ་བུ་ཅིག་གསུངས། འོ་ད་སཱ་ལ་ཆོས་ཅན་ཟེར། འོ་དེ་ལྟ་བུ་ཅིག་ལག་ལེན་དེ་ལྟ་བུ་ཅིག་དགོས། འོ་ད་སཱ་ལ། ཕོ་ནི་བྱེད་ལ་ཅུང་ཞིག་སྐྱོ་ནས་ཅེས། ཅུང་ཞིག་སྐྱོ་ནས་དེ་སཱ་ལ་ཆོས་ཅན་མང་ཙམ་བཏབ་པ་ཤིན་ཏུ་ཕན་ཟེར། འོ་དེ་ནས། སཱ་ལ་ཆོས་ཅན་མང་ཙམ་བཏབ་པས་ཟེར། ད་འདི་ཚིག་འདྲ་པོ་ཅིག་སྤྱིར་བཏང་ཅིག་གསུངས་མི་འདུག་ད་མང་ཙམ་བཏབ་པས་ཤིན་ཏུ་ཕན་ཅེས། ཕག་གྲུའི་སྦྱོར་བའང་ལས་ཟེར། ད་ཕག་གྲུའི་སྦྱོར་བ་དེ་ཁ་སང་དེ་ཞུ་ཚར་བ་ཡིན་པ། བདེ་གཤེགས་ཕག་མོ་གྲུ་པ་གིས་དེ་ནས་འགྲོ་བའི་མགོན་པོ་བདེ་གཤེགས་ཕག་མོ་གྲུ་པ་གིས་མཛད་པའི་དེ་ནས་ཕག་གྲུའི་སྦྱོར་བ་དེ་ཕོ་སྨན་དེ་འོ་དེ་ལ་རེད། ཕག་མོ་གྲུ་པའི་སྦྱོར་བ་ཟེར་ད། འོ་དེ་རེད། ཕག་གྲུའི་སྦྱོར་བའང་ལས་ཅེས། སེམས་དྲུག་25འི་སྟེང་རྡོ་ལྟར་བུང་མཉམ་བསྣན་ཏེ་ཟེར། ད་སེམས་དྲུག་25གི་སྟེང་རྡོ་ལ། འོ་ད་སེམས་དྲུག་25དེ་སུས་མཛད་པ་པོ་ཡིན་དེ་ནས་བཤད་གི་མི་འདུག་སེམས་དྲུག་25འི་སྟེང་རྡོ་ལྟར་བུང་མཉམ་བསྣན་ཏེ་ཟེར། ད་རྡོ་ལྟར་བུང་མཉམ་བསྣན་ཟེར་གོང་དུ་སེམས་དྲུག་25དེ་རྒྱ་མ་གང་ཡིན་ན་རྡོ་ལྟར་དེ། དེ་ནས་བསྲེགས་པ་གི་ཐལ་བ་དེ་ཚུལ་བཞིན་ལས་སྣོན་བྱས་པ་དེ་ཐལ་བ་དེ། དེ་རྒྱ་མ་གང་གིས་བསྣན། བུང་མཉམ་བསྣན་ཟེར་བ། སེམས་དྲུག་25འི་དེ་རྡོ་ལྟར་བུང་མཉམ་བསྣན་ཏེ། ལྟ་བུའི་ཁཎྜ་འདམ་བཏགས་བྱས་པས་ཟེར། ད་ལྟ་བུའི་ཁཎྜ་དེ་ཁ་སང་དེ་ཐེངས་མ་མང་པོ་ཞུས་ཡིན། ད་རྡོ་ལྟར་ག་བ་ཡོད་ན་དེ་ནས་ལྟ་བུའི་ཁཎྜ་དེ་དེ་དང་མཉམ་དུ་འགྲོ་དགོས་པ་ཡིན་པ་རེད། དེ་མ་སོང་ན་རྡོ་ལྟར་དེ་གི་དེ་ནས་ཤིན་ཏུ་དྲོད་ཆེ་བ་གི་དབང་གིས་ཕོ་བ་དེ་འཁུམས་པ་འདྲ་པོ་དང་རྨ་ལ་སོགས་པ་རྡོ་སྐྱོན་དེ་ནས་མི་འབྱུང་བའི་ཆེད་དུ་ལ་ད་འདི་གོང་ནོན་འདྲ་པོ་གི་ལྟ་བུའི་ཁཎྜ་དེ་མཉམ་དུ་ལ་ད་འགྲོ་དགོས་པ་ཡིན་པ་རེད། བུང་མཉམ་བསྣན་ཏེ་ལྟ་བུའི་ཁཎྜ་འདམ་བཏགས་བྱས་པས། ད་འདམ་བཏགས་བྱས་ཚར་འགྲོ་དུས་དེ་ནས་སྨན་དེ་མར་ཕོ་བ་ནང་གཏོང་ན་དེ་ཕོ་བ་གི་དེ་རྩིད་པ་ལ་གནོད་འདྲ་པོ་དེ་བྱེད་མི་ཐུབ་པ་དེ་ལྟ་བུ་ཅིག་ཡོང་གི་ཡོད་ཟེར་དེ་ལྟ་བུ་ཅིག་གསུངས་འདུག་འོ་ད་དེ་རྡོ་ལྟར་ག་བ་ཡོད་ན་མང་ཆེ་སར་ལྟ་བུ་དེ་ལྟ་བུའི་ཁཎྜའམ་ཡང་ན་ལྟ་བུ། འོ་ལྟ་བུའི་འབྲས་བུ་དེ་དེ་མཉམ་དུ་ལ་ཡོད་པ་དེ་ལྟ་བུ་ཅིག་རེད། དཔེར་ན་ཟུང་ཁ་བ་གི་རྗེ་བཙུན་ཟུང་ཁ་བ་མཉམ་ཉིད་རྡོ་རྗེས་མཛད་པའི་དེ་ནས་བདུད་རྩི་རིལ་དཀར་དེ་ལ་ཡང་དེ་འདྲ་བོ་ཅིག་རེད། འོ་དེ་འདྲ་ཡིན་དུས་ད་ཚང་མ་ཐམས་ཅད་ལ་རྡོ་ཞུན་གྱི་སྦྱོར་བ་ག་བ་སོང་ན་ལྟ་བུའི་ཁཎྜ་ཡང་ཡང་ན་ལྟ་བུའི་འབྲས་བུ་འོ་དེ་མཉམ་དུ་འགྲོ་དགོས་པ་ཅིག་རྒྱུ་མཚན་འདྲ་བོ་དེ་ཡིན་པ་རེད། སེམས་དྲུག་25འི་སྟེང་རྡོ་ལྟར་བུང་མཉམ་བསྣན་ཏེ་ལྟ་བུའི་ཁཎྜ་འདམ་བཏགས་བྱས་པའི་རིལ་བུ་ཕོ་ནི་ཕལ་ཆེར་ལ་ཟའོ་ཅེས། དེ་ནས་རིལ་བུ་དེ་ཕོ་ནི་ཕལ་ཆེར་ལ་ཟའོ་ཅེས། ད་ཕོ་ནི་མང་ཆེ་བ་དེ་ཚོ་ལ་ཕན་གི་ཡོད་གསུངས། ད་ཕོ་ནི་མང་ཆེ་བ་དེ་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། འོ་དེ་ནས་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་དུས། དེ་ནས་མ་ཞུ་བ་དང་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཤས་ཆེར་དེ་འདྲ་ཡིན་དུས། དེ་ནས་བདུད་རྩི་སེམས་དྲུག་25སྟེང་རྡོ་ལྟར་བུང་མཉམ་བསྣན་པ་དེ་དེ་ནས་ཕོ་ནི་ཕལ་མོ་ཆེ་ཐམས་ཅད་ལ་ཕན་པའི་རྒྱུ་མཚན་དེ་ཡིན་པ་རེད། ཕོ་བར་ཁྲག་མཁྲིས་ལྷུང་བའི་སྐྱོན་གཞན་འདུག་ན་ཟེར། ད་ཕོ་བར་ཁྲག་མཁྲིས་ལྷུང་བ་གི། ཕོ་བར་ཁྲག་མཁྲིས་ལྷུང་ནས་སྐྱོན་གཞན་འདུག་པ་བྱས་པ། ཕོ་བར་ཁྲག་མཁྲིས་ལྷུང་བའི་སྐྱོན་གཞན་འདུག་ན་ཟེར། ད་སྨན་བཅོས་གཞན་བྱས་ནས་ཕན་ཤེད་མ་བྱས་ཕན་ཤེད་མ་བྱུང་བ་དེ་འདྲ། སྨན་བཅོས་བྱས་ཀྱང་ཕན་ཤེད་ཆེར་མ་བྱུང་བ་དེ་འདྲ་ལ་སྐྱོན་འདུག་ཟེར་ད་ཟེར་གི་ཡོད་པ། འོ་ཕོ་བར་ཁྲག་མཁྲིས་ལྷུང་བའི་སྐྱོན་གཞན་འདུག་ན། ད་སྨན་བཅོས་གཞན་དེ་བྱས་ནས་དེ་གི་ཕན་ཐོགས་ཆེར་མེད་པ་སྐྱོན་འདུག་པ་དེ་འདྲ་བྱུང་སོང་ན་ནི། ད་ག་འདྲ་བྱེད་ཀྱི་རེད། དྲག་ཞུན་དགུ་པ་གི་རྒྱུད་ཀྱི་དྲག་ཞུན་དགུ་པའི་གི་སྟེང་དུ་ཀུན་དང་འཇིབ་ཚེ་ཆ་མཉམ་བྱས་པ་ཟའོ་ཟེར། ཀུན་དང་འཇིབ་ཚེ་ཆ་མཉམ་བྱས་པ་ཟའོ་གསུངས་པ་རེད། ད་འཇིབ་ཚེ་དེ། ཀྲི་ཡང་གུ་ཆེ་ཆུང་རིགས་གཉིས་བྱས་ཡ་ཆ་ཆེ་བའི་མིང་རེད། མིང་གཞན་དུ་ཀྲི་ཡང་གུ་ཅན་ཡང་ཟེར་གི་རེད། འོ་ཕན་ནུས་ནི་དྲི་མེད་ཤེལ་སྒོང་ལས། འཇིབ་ཚེ་ཆེན་པོས་ཁ་ཡི་ནད་དང་ནི། སོ་དང་མཆིན་པའི་ཚད་པ་སེལ་བར་བྱེད་ཟེར། འོ་དེ་ལྟ་བུ་ཅིག་ཕན་ཡོན་དེ་ལྟ་བུ་ཅིག་གསུངས། འོ་ད་འཇིབ་ཚེ་ཟེར་རྒྱུ་དེ་དེ་ནས་ཁོ་ཀྲི་ཡང་གུ་ཆེ་ཆུང་རིགས་གཉིས་ཡོད་པ་དེ་ཆེ་བ་དེ་གི་སྤྱི་མིང་འདྲ་པོ་བྱས། ཡང་སྐབས་འགའ་རེ་འགའ་རེ་ལ་ཀྲི་ཡང་གུ་གི་མིང་གི་རྣམ་གྲངས་ཀྲི་ཡང་གུ་རང་ལ་འོ་འཇིབ་ཚེ་ཞིག་གོ་དགོས་པ་སྐབས་རེ་སྐབས་རེ་དེ་འདྲ་འབྱུང་གི་ཡོད། འོ་དེ་ནས་མ་མ་དེ་དེ་ནས་དུས་མ་འགའ་ཞིག་བསྟན་འཛིན་ཕུན་ཚོགས་ཀྱི་དྲི་མེད་བཤེས་སྤྲིང་ནང་ལ། ཀྲི་ཡང་གུ་ཡི་ཕོ་མཆིན་ཚ་བ་སེལ། འཇིབ་ཚེ་ཆེན་པོས་ཁ་ཡི་ནད་དང་ནི། སོ་དང་མཆིན་པའི་ཚད་པ་སེལ་བར་བྱེད་ཟེར། ཁོ་རང་གཉིས་མཉམ་དུ་ལ་ཞིབ་བཤེར་འདྲ་པོ་བྱས་ཏེ་སྨན་གྱི་ནུས་པ་འདྲ་པོ་དེ་ལྟ་བུ་ཅིག་གསུངས་ཡོད། ད་འཇིབ་ཚིག་ཆེ་ཆུང་གཉིས་ཟེར། དེ་ནས་པྲི་ཡང་གོ་འཇིབ་ཚིག་གི་རིགས་རེད། ཁོ་འཇིབ་ཟེར་རྒྱུ་དེ་དེ་ནས་སོ་གི་ཚུར་འཇིབ་པ་བྱས། ད་རྩེ་ཟེར་རྒྱུ་དེ་དེའི་ནང་ནས་འོ་མ་འདྲ་པོ་དེ་འདྲ་ཅིག་དེ་ནས་འབྱུང་བ་ཡིན་དུས། དེ་ནས་དེ་སྤུ་གུ་ཆུང་ཆུང་ཚོ་གིས་དེ་ནས་དབྱར་ཁ་རེད་དགོས་དུས་སོས་ཀ་རེད་དགོས་དུས་པྲི་ཡང་གོ་ལ་མེ་ཏོག་ཤར་དགོས་དུས་དེ་ཚོ་ཐམས་ཅད་དེ་དེ་ནས་ཚུར་བཏོན་ནས་དེ་ནང་ལ་འཇིབ་ནས་རོ་མངར་པོ་དེ་འདྲ་ཡོང་བ་ཡིན་དུས་དེ་འཇིབ་རེད། འོ་དེ་ནས་འཇིབ་ཚིག་ཆེན་པོ་དེ་དེ་བས་ཀྱང་ད་རུང་མེ་ཏོག་དེ་ཆེན་པོ་ཡོད་དུས་དེ་ནང་ནས་ད་ག་རེ་ཟེར་གི་རེད། འོ་མ་འདྲ་པོ་དེ་མང་པོ་འཇིབ་ཡ་ཡོད་པ་དེ་འདྲ་པོ་ཅིག་ཡིན་དུས་འཇིབ་རྩེ་ཟེར་ད་དེ་ཡིན་པ་རེད། དེ་པྲི་ཡང་གོ་ཆེ་བ་གཅིག་དང་ཆུང་བ་གཅིག་དང་རིགས་མི་འདྲ་བ་གཉིས་ཡོད་པ་ཡིན་དུས། དེ་ནས་སྔ་མ་ལ་པྲི་ཡང་གོ་ཆུང་ཟེར། དེ་ཕྱི་མ་དེ་ལ་པྲི་ཡང་གོ་ཆེན་ཟེར། འོ་དེ་ལྟ་བུ་ཅིག་ཟེར་སྲོལ་ཡོད་པ་རེད། འོ་དེ་འཇིབ་ཚིག་དེ་དེ་བྱས། འཇིབ་ཚིག་ཆ་སྙོམས་བྱས་པ་ཟབ་བྱས། བྲག་དགུའི་སྟེང་བྲག་ཞུན་དགུ་པའི་སྟེང་ཀུན་དང་འཇིབ་ཚིག་ཆ་སྙོམས་བྱས་པ་ཟབ་བྱས། སྲིན་གཟེར་གྱི་ཕོ་བ་སྦོས་པ་ལ་ཟུར་ལུགས་རྒྱ་སྟག་སུམ་འགྲོས་དོམ་མཁྲིས་ཆུས་འཕུར་བྱས། ད་སྲིན་གྱི་དེ་ནི་ཕོ་བ་ཟེར་ནས་དེ་ནི་སྲིན་ལངས་འདྲ་པོ་ཅིག་རེད་བ། ད་སྲིན་གཟེར་གྱི་ཕོ་བ་སྦོས་པ་ལ་ཟེར། ད་དེ་ནི་ང་རང་ཚོ་ཁ་སང་ནས་ཞུས་བསྡད་པ་ཡིན། ད་ག་རེ་ཟེར་གི་རེད། ལུས་ལ་དེ་ནི་བརླན་གཤེར་སུ་སྐྱེས་པའི་དེ་ནི་ཉོན་མོངས་པ་84000་གི་རྟེན་དེ་སྲིན་བུ་84000་ཡོད་པ་རེད། ད་དེ་འདྲ་ཡིན་དུས་སྲིན་བུ་དེ་དག་ཐམས་ཅད་དེ་རྣམ་པར་མ་གྱུར་པའི་སྐབས་སུ་ལུས་ཀྱི་སྟོབས་དང་སྒྱུ་རྩལ་ལ་སོགས་པ་ཤེས་པར་བྱེད་པ་དང་། དེ་ནི་དཔེར་ན་ཕོ་བ་དང་རྒྱུ་མ་དང་ལོང་དུ་གནས་པའི་སྲིན་བུ་དེ་དག་གི་ཟས་བདེ་བར་དུ་འགྱུར་བ་དང་། བེ་སྣབས་ཐམས་ཅད་དེ་དེ་ནི་ཞི་བར་བྱེད་པ་དང་དེ་འདྲ་ལ་ཕན་ཐོགས་ཡོད་པ་རེད། ད་རྣམ་པར་གྱུར་པའི་སྐབས་སུ་ལ་སྲིན་དེ་དག་ཐམས་ཅད་ཀྱི་ལོག་པའི་ལས་བྱས་ནས། དེ་ནས་གཟེར་བ་དང་འཛིངས་པ་དང་སྦོས་པ་ལ་སོགས་པ་དེ་འདྲ་གི་རྟགས་དེ་འདྲ་འབྱུང་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་སྲིན་གཟེར་གྱི། ད་ཕོ་བ་ལ་སྲིན་བུ་ཡོད་རེད། ལོང་ལ་སྲིན་བུ་ཡོད་རེད། རྒྱུ་མ་ལ་སྲིན་བུ་ཡོད་རེད། འོ་ད་མདོར་བསྡུ་ནས་བཤད་ན་ཡ་གི་ཀླད་པ་ནས་དེ་ནས་མ་གི་རྐང་པའི་བར་དུ་ལ་ད་སྲིན་བུ་ཟེར་གྱི་དེ་ག་ས་ག་ལ་སྲིན་བུ་ཡོད་པ་ཡིན་པ་རེད། དེ་ཡིན་དུས་རྣམ་པར་མ་གྱུར་ནད་ཀྱི་རྒྱུར་གྱུར་ལ། རྣམ་གྱུར་མ་མྱོང་ནད་ཀྱི་ངོ་བོ་ཡིན་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་གནོད་བྱ་དང་གནོད་བྱེད་དེ་དག་ཐམས་ཅད་དེ་རྣམ་པར་མ་གྱུར་པ་སྐབས་སུ་ལ་ནད་ཀྱི་དེ་ནས་རྒྱུ་ལྟ་བུ་ཡིན། རྣམ་གྱུར་མ་མྱོང་པའི་སྐབས་སུ་ལ། རྣམ་གྱུར་མ་མྱོང་པའི་སྐབས་སུ་ནད་ཀྱི། རྣམ་པར་མ་གྱུར་ནད་ཀྱི་རྒྱུ། རྣམ་གྱུར་མ་མྱོང་པ་ནད་ཀྱི་ངོ་བོ་ཡིན་པ་དེ་ལྟ་བུ་ཡིན་དུས། ད་འདི་སྲིན་དེ་ཚོ་དེ་ནས་ཕོ་བ་དང་རྒྱུ་མ་དང་ལོང་གི་སྲིན་དེ་ཚོ་དེ་རྣམ་པར་གྱུར་ནས་ནད་དུ་གྱུར་པའི་སྐབས་སུ་ད་འདི་ཚོ་གི་ཟུག་རྔུ་གདུང་བ་གནོད་པར་བྱེད་པ་དེ་ལྟ་བུ་ཅིག་བྱེད་པ་ཡིན་པ། ད་དེ་སྲིན་གཟེར་གྱི་ཟེར། ཕོ་བ་སྦོས་པ་ལ་ཟེར། ད་ཟུར་ལུགས་རྒྱ་སྟག་སུམ་འགྲོས་ཀྱི་རྗེ་བཙུན་ཟུང་ཁ་མཉམ་ཉིད་རྡོ་རྗེ་གི་དེ་ནས་ལུགས་ཀྱི་སུམ་འགྲོས་ཀྱི་རིགས་མང་པོ་ཡོད་རེད། ད་15་ཡིན་ན་25་ཡིན། ད་དེ་འདྲས་ཅིག་ཡོད། ད་ལ་ད་གཤམ་ལ་གང་ག་དེ་ནང་ལ་ཡོད་རེད། འོ་དེ་ནས་ཕོ་བ་སྦོས་པ་ལ་ཟུར་ལུགས་རྒྱ་སྟག་སུམ་འགྲོས་ཟེར། ད་ཟུར་ལུགས་རྒྱ་སྟག་སུམ་འགྲོས་ནི་དགའ་ཤ་དང་རྒྱ་ཚ་གཡེར་མ་གསུམ་གྱི་བཞོ་དེ་དེ་འདྲ་ཅིག་ལ་རྒྱ་སྟག་སུམ་འགྲོས་ཟེར། འོ་དེ་ཡིན་པ་དེ། བྱི་བ་རིང་བསྲེལ་ལས། རྒྱ་སྟག་རྔ་མ་སུམ་འགྲོས་ནི། དགའ་ཚ་གཡེར་གསུམ་ཞིབ་བཏགས་ལ་ཟེར། དགའ་ཤ་དང་ཚ། རྒྱ་ཚ་བྱས། གཡེར་ཟེར་གྱི་དེ་གཡེར་མ་བྱས། དགའ་ཚ་གཡེར་གསུམ་ཞིབ་བཏགས་ལ། ཕྱེ་མ་དོ་མེད་ཆུ་ཡིས་ཕུར་ཟེར། དོ་མེད་ཆུ་ཟེར་གྱི་དེ་གུར་གུམ་གྱི་ཆུ་ཡིས་ཕུར་དགོས་གསུངས། ད་གུར་གུམ་གྱི་ཆུ་ནི་ཆུ་དེ་ཕུར་འགྲོ་དུས་ད་ག་རེ་བྱེད་རེད། རྩ་སྒོ་དེ་བསྡམས་འགྲོ་བ་ཡིན་པ་རེད། སྲིན་གཟེར་ཕོ་བ་སྦོས་པ་ལ། འཐེན་སྲོལ་ཡིན་ནོ་ཕ་ཡི་བུ་ཟེར། འོ་ད་གུར་གུམ་གྱི་རྩ་ཁ་དེ་བསྡམས་འགྲོ་དུས་ད་ནི་ཁོ་སྲིན་པོ་དེ་ཕར་བྲོས་ས་མེད་པ་ཅིག་ཆགས། སྨན་དེ་ཕོ་བ་ལ་ཡུན་རིང་པོ་ཅིག་གནས་པ་བྱས། སྲིན་པོ་དེ་རྩ་ལམ་བྲོས་ས་མེད་པར་ཆགས་ནས་ཨེ་ནི་ཁོ་ད་ལྟ་དེ་རྒྱ་སྟག་སུམ་འགྲོས་དེ་གི་སྲིན་པོ་དེ་མར་འཇོམས་འགྲོ་བ། ད་དོན་དེ་འདྲ་པོ་ཅིག་ཡིན་ས་རེད། སྲིན་གཟེར་ཕོ་བ་སྦོས་པ་ལ། འཐེན་སྲོལ་ཡིན་ནོ་ཕ་ཡི་བུ་ཟེར། དེ་ནས་ཕོ་བ་ནང་སླེབས་པ་ཙམ་གྱིས་དེ་ནས་ཕན་པ་གྱུར་པ་འཐེན་སྲོལ་ཡིན་ནོ་ནི་ཕ་ཡི་བུ་ཟེར། ད་གདམས་པ་འདྲ་པོ་ཅིག་ད་སྨན་དེ་མ་བརྗེད་ཟེར་ཡང་འདྲ་པོ་ཅིག་དཔེར་ན་དྭགས་པོའི་སྨན་ནག་ཆེན་མོ་ནང་ལ་སྨན་ནག་ཐུག་གི་ལྕེ་ཐུག་ཤོག་ཟེར་གསུངས་པ་འདྲ་པོ་དེ་ད་གཅིག་པ་འདྲ་པོ། འཐེན་སྲོལ་ཡིན་ནོ་ཕ་ཡི་བུ་ཟེར། ད་ཁྱོད་ལ་གདམས་པ་ཡིན་ཟེར་ཡང་འདྲ་པོ་དེ་འདྲ་ཅིག་ད་ཡིན་པ་འདྲ་པོ་ཅིག་རེད་འདུག་སེམས་ཟིན་གྱི་འཕོ་བ་འབུབས་པ་ལ་ཟུར་ལུགས་རྒྱ་སྟག་སུམ་འགྲོས་དོམ་མཁྲིས་ཆུས་འཕུར་ཟེར། ད་དོམ་མཁྲིས་ཀྱི་ད་ལྟ་ཡ་གི་ལ་ད་གུར་གུམ་དེ། བྱེ་མ་དོམ་མེད་ཆུ་ཡིས་འཕུར་ཟེར། ད་ཕྱི་ན་གུར་གུམ་གྱི་ཆུ་ཡིས་འཕུར་དགོས་པ་དེ་འདྲ་བོ་ཅིག་རེད་འདུག་བ། བྱེ་མ་དོམ་མེད་ཆུ་ཡིས་འཕུར་ཟེར། སྨན་གོང་དུ་གཏོང་བའི་ཆུ་དེ་རེད་དེ། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དོམ་མཁྲིས་ཆུས་འཕུར་ཟེར། ད་དོམ་མཁྲིས་དེའང་རྩ་སྒོ་སྡོམ་བྱེད་ཡིན་པ་རེད། དེ་འདྲ་ཡིན་དུས་སྲིན་པོ་དེ་རྩ་ལམ་འགྲོས་སུ་མ་བཅུག་ནས་དེ་དོམ་མཁྲིས་དེ་གིས་འཕུར་འགྲོ་དུས། དོམ་མཁྲིས་དེ་གིས་རྩ་སྒོ་དེ་བསྡམས་འགྲོ་དུས། དེ་ནི་སྨན་དེ་ཕོ་བ་ནང་ལ་སྲུང་འཛིན་ཡུན་རིང་པོ་བྱེད་ཐུབ་པ་དང་། སྲིན་པོ་དེ་ཚོ་རྩ་ལམ་ལ་བགྲོད་མི་ཐུབ་པ། དེ་ནི་བཙོན་དུ་ཚུད། རྩ་མིག་དེ་ཚོ་དེ་འགག་ནས་དེ་ནི་དེ་ལྟ་བུ་ཅིག་བྱེད་པའི་དོན་དག་ཡིན། དོན་གྱི་ཆེད་དུ་ད་འདི་དོམ་མཁྲིས་ཆུས་འཕུར་ཟེར་ཡ། འོ་ད་ལྟ་བཤད་ན། བྱེ་མ་དོམ་མེད་ཆུ་ཡིས་འཕུར་ཟེར། ཁ་ཆེ་གུར་གུམ་གྱི་དེ་ནས་སྨན་ཐབས་བྱས་པ་དེ་འདྲ་བོ་ཅིག་རེད་འདུག་དེ་འདིའི་སྐོར་ལ་ད་རུང་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དོམ་མཁྲིས་ཆུས་འཕུར་ཟེར་གྱི་དེ་དེ་ལྟ་བུ་ཅིག་དོན་ཡིན་པ་དེ་འདྲ་བོ་ཅིག་རེད། རྒྱུ་མའི་ནད་རྣམས་མཁྲིས་པ་ལྟར་བཅོས་ཟེར། ད་རྒྱུ་མའི་ནད་རྣམས་མཁྲིས་པ་ལྟར་བཅོས་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་ན། བཅོས་ཞེས་གསུངས་པ་ནི་མཁྲིས་པ་འཇུ་བྱེད་ཀྱི་རྟེན་བྱེད་པའི་སྣོད་མཁྲིས་ཀྱི་ཁུ་བ་རྒྱུ་མར་བབས་པ་ཡིན་པས། དེར་མཁྲིས་བཅོས་གཙོ་བོ་བྱེད་དགོས་པར་དགོངས་ནས་གསུངས་པ་ཡིན་ཏེ། མཁྲིས་པ་འཇུ་བྱེད་ཀྱི་རྟེན་བྱེད་པའི་སྣོད་མཁྲིས་ཀྱི་རྒྱུ་མ་ཁུ་བ། སྣོད་མཁྲིས་ཀྱི་ཁུ་བ་རྒྱུ་མར་བབས་པ་ཡིན་པས། དེར་མཁྲིས་བཅོས་གཙོ་བོ་བྱེད་དགོས་པར་དགོངས་ནས་གསུངས་པ་ཡིན་ཏེ། གཡུ་ཐོག་བུ་སྟོན་མ་ལས། ཕོ་བའི་གནས་སུ་བད་ཀན་བཅོས། མཆིན་པའི་གནས་སུ་ཁྲག་ངན་བཅོས། རྒྱུ་མའི་གནས་སུ་མཁྲིས་པ་བཅོས། ལོང་གི་གནས་སུ་རླུང་སྙིང་བཅོས་ཟེར། འོ་དེ་འདྲས་གསུངས་འདུག་དེ་བཞིན་དུ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་དགོས་འདོད་འབྱུང་བ་ལས། འོ་འདི་གོང་མའི་དཀོན་མཆོག་བདེ་ལེགས་ཀྱི་མ་རེད་གོ། དགོས་འདོད་འབྱུང་བ་དེ་དེ་རེད། དྲུང་པ་གི་གསུང་རེད། འོ་དགོས་འདོད་འབྱུང་བ་ལས། རྒྱུ་མ་ནི་མཁྲིས་པའི་གཞི་རྟེན་ནོ་ཟེར། འོ་དེ་བཞིན་དུ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས། དེ་ནས་རྒྱུ་མ་དེ་མཁྲིས་པའི་མཚོ་ཟེར་གསུངས་ཡོད་བ། རྒྱུ་མ་དེ་མཁྲིས་པའི་མཚོ། རྒྱུ་མ་མཁྲིས་པའི་མཚོ་ཟེར། སྣོད་མཁྲིས་པ་དྲོད་ཀྱི་མཚོ། རྒྱུ་མ་མཁྲིས་པའི་མཚོ་ཟེར། འོ་དེ་ལྟ་བུ་ཞིག་གསུངས་ཡོད་བ། ད་རྒྱུ་མ་དེ་མཁྲིས་པའི་མཚོ་ཡིན་པ། མཁྲིས་པའི་མཚོ། འོ་དེ་འདྲ་ཡིན་དུས་འདི་དགོས་འདོད་འབྱུང་བ་ལས་རྒྱུ་མ་ནི་མཁྲིས་པའི་གཞི་རྟེན་ནོ་ཟེར། འོ་དེ་མཁྲིས་པའི་གཞིའམ་མཁྲིས་པའི་རྟེན་འདྲ་བོ་དེ་འདྲ་ཅིག་རྒྱུན་ཆད་མེད་པར་མཁྲིས་ཁུ་དེ་ཚོ་བབས་བསྡད་པ་ཡིན་དུས་དེ་མཁྲིས་པའི་གཞི་རྟེན་ནོ་ཟེར། འོ་བྱས་ཙང་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་རྒྱུ་མའི་ནད་རྣམས་མཁྲིས་པ་ལྟར་བཅོས་ཞེས་གསུངས་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། ལོང་ནད་རླུང་དང་བད་ཀན་ཕྱེ་མར་བཅོས་ཟེར། ལོང་ག་གི་ནད་དེ་རླུང་དང་བད་ཀན་ཕྱེ་མར་བྱས་ནས་ཕྱེད་ཀ་ཕྱེད་ཀ་བྱས་ནས་བཅོས་དགོས་རེད་གསུངས། ལོང་ག་དེ་བཅོས་དགོས་ན་ཕྱེད་ཀ་དེ་རླུང་གིས་བཅོས་བྱས། ཕྱེད་ཀ་དེ་བད་ཀན་གྱིས་བཅོས་བྱེད་དགོས་རེད་གསུངས། ལོང་ནད་རླུང་དང་བད་ཀན་ཕྱེ་མར་བཅོས་ཟེར། ད་ལོང་ནད་དེ་ལོང་གི་ནད་དེ་རླུང་དང་བད་ཀན་ཕྱེ་མར་བཅོས་དགོས་པའི་རྒྱུ་མཚན་དེ། ག་ལ་བརྟེན་ནས་དགོངས་ནས་གསུངས་པ་རེད་ཟེར་ན། ལོང་ག་དེ་རླུང་སྙིགས་གསོག་པའི་སྣོད་ཡིན་ཕྱིར། ལོང་ག་རླུང་སྙིགས་གསོག་པའི་སྣོད་ཡིན་ཕྱིར། རླུང་བཅོས་དང་། ཟས་རོ་གསོག་པའི་སྣོད་ཡིན་ཕྱིར་བད་ཀན་གྱིས་བཅོས་བྱེད་དགོས་པ། འོ་ད་དེ་ཡིན་པ་རེད། ཡང་ཏིག་ཟབ་གསང་ལྡེ་མིག་ལས། ལོང་ག་ནི། ཁ་ཟས་ག་ལ་འབྱེད་པའི་གནས། རླུང་སྙིགས་ཟས་རོ་གསོག་པའི་སྣོད། ཁོང་སྲིན་འདུ་བའི་གྲོང་ཁྱེར། མཆིན་གྱི་སྐྱ་རྦབ་ཅན་ཡིན་ནོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ལོང་ག་ནི། ཁ་ཟས་ག་ལ་འབྱེད་པའི་གནས་བྱས། རླུང་སྙིགས་ཟས་རོ་གསོག་པའི་སྣོད་བྱས། ཁོང་སྲིན་འདུ་བའི་གྲོང་ཁྱེར་བྱས། མཆིན་གྱི་སྐྱ་རྦབ་ཅན་ཡིན་ནོ་ཟེར། འོ་དེ་བཞིན་དུ། དེ་ནས་དེ་བྱུང་པ་དེ་གི་བསོད་ནམས་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་དེ་ནས་བཤད་རྒྱུད་ཀྱི་འགྲེལ་པ། དེ་ནས་དེ་ལུང་། བཤད་རྒྱུད་ཀྱི་འགྲེལ་པ་དེ་ལ་དེ་གསུངས་རེད་གོ། མཚན་དེ། དེ་བཤད་རྒྱུད་ཀྱི་འགྲེལ་པ་དེ་ལ་དེ་ཟེར་བ་རེད། ད་ལྟ་དེ། བསོད་ནམས་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་དེ་ལ་བཤད་རྒྱུད་ཀྱི་འགྲེལ་པ་དེ་ལ་འགྲེལ་ཆེན་དྲི་མེད་ཀུན་གསལ་ཟེར་གྱི་འདུག་འོ་འགྲེལ་ཆེན་དྲི་མེད་ཀུན་གསལ་ནང་ལ་ རླུང་གཉིས་ཟས་རོ་གསོག་པའི་སྣོད། ལོང་ཡིན་ཕྱིར་ན། རླུང་གཉིས་ཟས་རོ་གསོག་པའི་སྣོད། ལོང་ཡིན་ཕྱིར་ན་གློ་དང་འབྲེལ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་དེ། རླུང་གཉིས་ཟས་རོ་གསོག་པའི་སྣོད་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། བྱས་ཙང་རྒྱུ་མཚན་དེ་དག་ལ་བརྟེན་ནས་ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་རླུང་ནད་ལོང་དང་བད་ཀན་མཆེར་མར་བཅོས་དགོས་ཞེས་གསུངས་པ། ད་ཕྱེད་ཀ་དེ་ལོང་ག་གི་རླུང་གི་བཅོས་བྱེད། ཕྱེད་ཀ་དེ་བད་ཀན་དེ་བཅོས་བྱེད། འོ་དེ་འདྲའི་བཅོས་ཚུལ་དེ་བྱེད་དུས་ལ་དེ་ནས་རླུང་དང་བད་ཀན་གཉིས་ཕྱེད་ཀའི་ཕྱེད་ཀ་དེ་བཅོས་དགོས་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། ལོང་ནད་རླུང་དང་བད་ཀན་མཆེར་མར་བཅོས་དགོས་ཤིང་ཅེས། ལོང་རླུང་ལ་ཤིན་ཀུན་12་དང་25། ད་ལོང་རླུང་ལ་རྒྱུད་ཀྱི་ཤིན་ཀུན་12་བྱས། ཕྱི་མ་རྒྱུད་ཀྱི་ཤིན་ཀུན་12་དེ། ཤིན་ཀུན་12་སྟུག་པོའི་ཡལ་ག་གིས། སྙིང་རླུང་ཁ་སྐེམ་ནད་ལ་མཆོག་ཏུ་ཕན་ཟེར་གསུངས་ཡོད་པ། འོ་དེ་ཕྱི་མ་རྒྱུད་ཀྱི་མཆེར་མའི་སྡེ་ཚན་ནང་གསུངས་ཡོད་པ་དེ་ཤིན་ཀུན་12་བྱས། ད་ཤིན་ཀུན་12་ཟེར་དེ་མཆེར་མ་སྐད་དུ་བྱས། ཤིན་ཀུན་མཆེར་མ་བྱས། དེ་བཞིན་དུ་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་ཤིན་ཀུན་25་བྱས། འོ་ད་དེ་ཤིན་ཀུན་12་དང་རྒྱུད་ཕྱི་མ་ལ་ཡོད་པའི་ཤིན་ཀུན་12་དང་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་པའི་ཤིན་ཀུན་25་བྱས། དེ་གཉིས་དེ་རླུང་སྨན་བྱས། ལོང་ནད་རླུང་དང་བད་ཀན་མཆེར་མར་བཅོས་ཟེར། ད་ཕྱེད་ཀ་བད་ཀན་རླུང་གི་བཅོས་དང་ཕྱེད་ཀ་བད་ཀན་གྱི་བཅོས་བྱེད་དགོས། ད་རླུང་གི་བཅོས་དེ་ལ་སྨན་ག་རེ་གཏོང་དགོས་ཟེར་ན། ཤིན་ཀུན་12་དེ་གཏོང་། འོ་དེ་ཤིན་ཀུན་25་དེ་གཏོང་། ད་བད་ཀན་གྱི་བཅོས་དེ་ཕྱེད་ཀ་བྱེད་དགོས། དེ་བད་ཀན་གྱི་སྨན་དེ་ག་རེ་གཏོང་དགོས་ཟེར་ན། བད་ཀན་གྱི་སྨན་དེ་ལ་བདེ་བྱེད་སྙོམས་ལྡན་བྱས། འོ་བདེ་བྱེད་སྙོམས་ལྡན་ད། བདེ་བྱེད་སྙོམས་ལྡན་དེ་དེ་ནས་རོང་སྟོན་དཀོན་མཆོག་ཞབས་ཀྱིས་མཛད་པ་ད་མཛད་པའི་དབང་དུ་བཞག་ཅིག་ད་ནི་རྒྱུད་ཀྱི་ཏཱ་ལའི་བརྒྱུད་པ། འོ་ད་དེ་ད་ལྟ་དེ་ནང་ལ་གསུངས་མི་འདུག་བས། ཟས་སྤྱོད་དྲོད་བསྟེན། ཕོ་བ་ཟས་འཇུ་བྱེད་པའི་གཞི་ཡིན་པས། ཟས་སྤྱོད་དྲོད་བསྟེན་སེམས་དྲོ་ད་ལས་ཤེས་ཟེར། འོ་ད། ཕོ་བ་དེ་ལ་བཅོས་ཏེ་བད་ཀན་གྱི་བཅོས་བྱེད་དགོས་དུས་དེ་ནི་ག་འདྲ་བྱེད་དགོས་རེད། ཟས་སྤྱོད་དྲོད་བསྟེན་སེམས་དྲོ་ད་ལས་ཤེས་ཟེར། ཕོ་བ་ཟས་འཇུ་བྱེད་པའི་གཞི་ཡིན་པས། ཟས་སྤྱོད་དྲོད་བསྟེན་སེམས་དྲོ་ད་ལས་ཤེས་ཟེར། མན་ངག་རྒྱུད་ཀྱི་ཕོ་ནད་གསོ་བའི་ལེའུ་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་ད་དེ་ནས་བདེ་བྱེད་སྙོམས་ལྡན་དེ་བད་ཀན་གྱི་བཅོས་ཀྱིས་བྱས། ཏཱ་ལའི་བརྒྱུད་པ་དེ་རྒྱུད་ཀྱི་ཏཱ་ལའི་བརྒྱུད་པ་དེ་ཟབ་ཟེར། ད་འདི་ཕྱེད་ཀ་ཕྱེད་ཀ་བཅོས་དགོས། འོ་ད་དེ་གཉིས་དེ་ལྟག་སྤྲོད་འདྲ་པོ་དེ་འདྲས་གཏོང་། སྔ་དྲོ་ལ་དེ་ནས་སེམས་དྲོད་ཀྱི་རིགས་འདྲ་པོ་དེ་འདྲས་དང་ཏཱ་ལའི་གི་རིགས་འདྲ་པོ་དེ་འདྲས་སྔ་དྲོ་ལ་གཏོང་། སྲོད་དང་སྔ་དྲོ་ཕོ་བའི་མེ་དྲོད་གསོ་ཟེར་གསུངས་ཡོད་བ། ཨ་ནི་དེ་དགོང་མོ་རེ་དགོང་དུས་རླུང་གི་སྨན་དེ་གཏོང་། དགོང་དང་ཐོ་རངས་རླུང་ལ་རྔན་པ་བྱིན་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་གི་དེ་ནས་སྨན་དེ་ཚོ་ཐམས་ཅད་དེ་གབ་འདྲ་བུ་གི་ཉེས་པ་རང་རང་གི་ལྡང་དུས་དུས་ལྡང་བ་གི་དུས་དེ་འདྲ་བུ་ཅིག་ལ་དམིགས་ནས་གཏོང་ན་སྨན་གྱི་ནུས་པ་དེ་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་ནུས་པ་དེ་ཐོན་ཐུབ་ཡོད་རེད། བྱས་ཙང་དེ་འདྲས་ཀྱི་སྨན་དེ་གཏོང་བ་ཡིན་ན་ད་ནད་སྨན་སྤྲད་ཟེར་དེ་ལྟ་བུ་ཅིག་ཡིན་པ་རེད། ཛ་ཏིའི་ཕྱེ་མ་མར་ཁུས་ཕོ་བས་ཀྱང་ཆོག་ཟེར། ད་སྨན་དེ་ཁོང་དུ་འཕོ་བྱེད་ཀྱི་རྟ་དེ། ཛ་ཏིའི་ཕྱེ་མ། དེ་ནས། འོ་འདི་དེ་རེད་མི་འདུག་གོ། སྨན་རྟ་ཡིན་ས་མ་རེད། ཛ་ཏིའི་ཕྱེ་མ་མར་ཁུས་ཕོ་བས་ཀྱང་ཆོག་ཟེར། ད་ཛ་ཏི་གི་ཕྱེ་མ་མར་ཁུ་གི་དེ། དེ་ནས་སྨན་རྟ་བྱས་ནས་ཕོ་ནའང་དེ་ཆོག་གི་རེད་གསུངས། ད་དེ་ག་རེ་ཆོག་གི་རེད། གོང་གི་རླུང་སྨན་དེ་ཚོ་གི་ད་རླུང་དང་བད་ཀན་མཆེར་མ་གི་ཡོད་གི་འདུག་རླུང་གི་སྨན་དེ་ཚོ་ལ་ཛ་ཏིའི་ཕྱེ་མ་གཅིག་པོར་དེ་ནས་མར་ཁུ་གི་ཕོ་ནས་ཁོང་དུ་གཏོང་ན་ཆོག་གི་རེད་གསུངས། ད་ད་ལྟ་གོང་གི་སྨན་གཉིས་དེ་དཔེར་ན་ཤིན་ཀུན་12་དང་ཤིན་ཀུན་25་གཉིས་ཡོད་རེད་བ། དེ་དང་དེ་ནས་ཛ་ཏིའི་ཕྱེ་མ་མར་ཁུས་ཕོ་བས་ཀྱང་ཡང་ཆོག་གི་རེད་གསུངས། མདུན་གྱི་ལོང་སོང་དང་རྒྱབ་ཀྱི། མདུན་དང་རྒྱབ་ཀྱི་16་པ་ཟེར་ཟེར། ད་རྩ་བ་ནང་དེ་ལྟ་བུ་ཞིག་གསུངས་འདུག་དེ་འདི་གོ་དུས་སྐབས་ལས་ཁག་པོ་འདྲ་བ་ཞིག་མདུན་གྱི་ལོང་སོང་དང་ཟེར་དེ་བྱས་ན། མདུན་དང་ཟེར་གོ་མདུན་གྱི་ལོང་སོང་དང་ཟེར་ན་མ་གཏོགས་མདུན་དང་རྒྱབ་ཀྱི་16་པ་ཟེར་ཟེར་དུས་ཁྱད་མཚར་པོ་འདྲ་ཞིག་འདུག་འོ་འདི་དེ་གུག་རྟགས་ནང་བཀོད་བཞག་པ་དེ་ཟིན་བྲིས་ཀྱི་གཞུང་ངོ་མ་མ་རེད། ད་འདི་ཁ་སྣོན་འདྲ་པོ་བྱས་བཞག་པ་དེ་རེད། དེ་ཆུང་ཆུང་འདྲ་པོ་བྱས་དེ་གོ་བདེ་བ་འདྲ་པོ་བྱས་འདུག་མ་གཏོགས་མདུན་དང་རྒྱབ་ཀྱི་16་པ་ཟེར་ཟེར་དུས་ཡང་དེ་དཀའ་ལས། 16་པ་ཟེར་ཟེར་གོ་དུས་16་ལོང་སོང་འོང་འཕྲོ་དྲན་ལ་རེད་ཟེར་གོ་དུས་དེ་ནི་ད་མདུན་གྱི་ལོང་སོང་དང་ཟེར་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་རེད་མ་གཏོགས་འདི་ད་འདི་ཡི་གེ་གི་ཁྱད་ཟེར་མི་འགྲོ་བསམ་བསམ་འདྲ་པོ་ཅིག་འདི་འདྲ་འདུག་དེ་དེ་འདྲ་ད་ལྟ་དེ། དཔེ་ཆ་བྲིས་ དེ་ཟིན་བྲིས་བྲིས་མ་དེ་འདྲ་གཉིས་ཙམ་ཅིག་དེ་འདུག་ཡིན་འདི་དེ་ཚོ་ནང་ལ་དེ་འདྲ་དེ་འདྲ་རེད་འདུག་འདི་འདྲ་ཅིག་གསལ་གི་མི་འདུག་འོ་དེ་འདྲ་བྱས་ནས་དེ་གུག་རྟགས་ནང་དེ་ཟིན་བྲིས་ཀྱི་གཞུང་དངོས་མ་རེད། འོ་མདུན་དང་རྒྱབ་ཀྱི་16པ་གསལ་ཟེར། ད་མདུན་གྱི་ལོང་སོང་དེ་བྱས། མདུན་གྱི་ལོང་སོང་དེ་ལ། དེ་ནས་ལྟེ་བའི་གཡས་གཡོན་མཚམས་རེ་ལོང་གི་ཐེར། དེ་ནས་གཡས་གཡོན་མཚམས་རེ་ལོང་བུ་སོང་། ལོང་ཕྲན་བུ་བ་བེ་འདམ་འཕྲོ་ལ་གདབ་ཟེར། འོ་ད་དེ་གི་ལོང་སོང་བྱས། མདུན་གྱི་སོང་དེ་བྱས། མདུན་སོང་དེ་བྱས། དེ་རྒྱབ་ཀྱི་16ལོང་སོང་འོད་འཕྲོ་སྤྲིན་ལ་གདབ་ཟེར། མདུན་དང་རྒྱབ་ཀྱི་16པ་གསལ་བྱས། མདུན་གྱི་ལོང་སོང་དང་རྒྱབ་ཀྱི་ཚེས་པ་16པ་དེ་གསལ། ད་དགོངས་པ་དང་བསམ་སྲིད་གནས་རྣམས་མཁས་ཁྱོད་ཀྱི་མཐུས་སོ་ཟེར། ད་དགོངས་པ་དང་བསམ་སྲིད་ཀྱི་གནས་རྣམས་མཁས་ཁྱོད་ཀྱི་མཐུས་ཟེར་ཡ་དེ་རྒྱུ་མཚན་དེ། འོ་དེ་ནས་དེ་དགོངས་པ་དང་བསམ་སྲིད་གནས་རྣམས། དགོངས་པ་དང་བསམ་སྲིད་གནས་རྣམས་མཁས་ཁྱོད་ཀྱི་མཐུས་ཞེས་གསུངས་པ་ནི། ད་རྒྱུ་མཚན་དེ། མཁའ་དགོངས་བསམ་གསུམ་ཕྱི་ནང་བྱེད་ལས་གཅིག་ཅིང་གཉེན་པོ་བ་ཕྱོགས་མཚམས་ཕྱོགས་མཚུངས་ཡིན་པ་ལ་དགོངས་ནས་ད་གསུངས་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་ཟླ་བའི་རྒྱལ་པོ་ནང་ལས། མཁའ་མ་དགོངས་པོ་ཆུ་འབབ་པས། ཆུ་ཡི་སྣོད་དང་རྟེན་ཡིན་ནོ་ཞེས་དང་། མཁའ་མ་ལུས་རྟེན་ཟུང་འབབ་པས། བསམ་སྲིད་སྣོད་དུ་བབ་པའོ་ཟེར། མཁའ་མ་གཡོན་པ་ནས་སྣོད་དུ་བབ་པའོ་ཟེར། འོ་དེ་ལྟ་བུ་གསུངས་འདུག་དེ་བཞིན་དུ་གོང་མའི་དཀོན་མཆོག་བདེ་ལེགས་ཀྱི་པདྨ་ནང་ལ་མཁའ་མ་ས་བོན་ཁུ་བཅུད་རྟེན་ཟེར་དེ་ལྟ་བུ་དང་། འོ་དེ་ནས་ཁུ་ཚུར་འབུམ་ལས། མཁའ་མ་ཆུ་ཡི་གཞི་ཞེས་དང་། འོ་དེ་བཞིན་དུ་དེ་ནས་མཚོ་སྨན་མཁན་ཆེན་གྱི་ཕྱི་མ་འཇུག་གི་འགྲེལ་པ་དོན་གསལ་སྒྲོན་མེའི་ནང་ལ་མཁའ་མ་ཆུ་ཡི་རྟེན་ཟེར་དེ་འདྲ་གསུངས་འདུག་དགོངས་པ་ཆུ་ཡི་སྣོད་ཞེས་དང་། བསམ་སྲིད་ཁུ་ཡི་སྣོད་ཟེར། འོ་དེ་འདྲའི་རིམ་པ་བཞིན་དུ་གསུངས་འདུག་མཁའ་མ་ཆུ་ཡི་རྟེན། དགོངས་པ་ཆུ་ཡི་སྣོད། བསམ་སྲིད་ཁུ་ཡི་སྣོད་ཟེར། འོ་དེ་འདྲ་ཞིག་གསུངས་འདུག་བྱས་ཙང་དེ་འདྲ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དགོངས་པ་དང་བསམ་སྲིད་གནས་རྣམས་མཁའ་སྤྱོད་ཀྱི་མཐུས་ཞེས་གསུངས་པ་གི་རྒྱུ་མཚན་ད་དེར་ཐུག་ཡོད་འདུག་མཁའ་དགོངས་བསམ་སོགས་ཕྱི་ནང་བྱེད་ལས་གཅིག་ཅིང་གཉེན་པོའང་ཕྱོགས་མཚུངས་ཡིན་པ་ལ་དགོངས་ནས་དེ་ལྟ་བུ་གསུངས་པ་རེད། འོ་ད་དེ་ལྟ་བུ་ཡིན་པའི་ཤེས་བྱེད་དེ་སྨན་དཔྱད་ཟླ་བའི་རྒྱལ་པོ་བྱས། དེ་ནས་གོང་མའི་པདྨ་ར་བྱས། འོ་དེ་ནས་མཚོ་སྨན་མཁན་ཆེན་གྱི་དོན་གསལ་སྒྲོན་མེ་བྱས། འོ་དེ་འབུམ་ཁུ་ཚུར་བྱས། དེ་ཚོ་སྔ་རབས་ཀྱི་མཁས་པ་གི་གསུང་མང་པོ་དེ་ཚོ་གུང་སྒྲིག་དགོས་དུས་དེ་ནི་དེ་ལྟར་ཡིན་པ་དེ། དེ་ལུང་དང་རིགས་པ་གཉིས་ཀྱིས་སྒྲུབ་ཐུབ་པ་དེ་ལྟ་བུ་བྱས། འོ་དེ་འདྲ་རེད་འདུག་ལ། དགོངས་པ་དང་བསམ་སྲིད་གནས་ལ་མཁའ་སྤྱོད་ཀྱི་མཐུས་ཟེར། ད་མཁའ་མ་གི་སྤྱོད་བྱས་ནས་དེ་ནས་དེ་དགོངས་པ་དང་བསམ་སྲིད་ཀྱི་གནས་ཐམས་ཅད་དེ་ནི་མཁའ་མ་གི་སྤྱོད་འདྲ་པོ་བྱས། འོ་དེ་ནས་གཉེན་གྱི་འཁྲི་བ་འདྲ་ཤས་ཆེ་བ་ཡོད་པ་སྐབས་འདྲ་པོ་དེ་འདྲ་ཡིན་ན་ནི་དེ་ནས་ཨ་རུ་18 འདྲ་པོ་གཏོང་། དེ་ལྟ་བུ་མེད་པའི་རིགས་ལ་ནི་ཕྱི་ན་ཨ་རུ་དེ་ནས་ང་ཕོད་པའི་ལུགས་ཀྱི་ཨ་རུ་24འདྲ་པོ་དང་། དེ་ནས་ཁྲག་མཁྲིས་ཀྱི་ཤས་ཆེ་བ་དེ་འདྲ་པོ་ཡིན་ན་རྒྱུད་ཀྱི་ཨ་རུ་10པ་འདྲ་པོ། འོ་དེ་ཚོ་གཏོང་ན་དེ་ནས་མི་འགྲིག་པ་མེད་པ་འདྲ་པོ་དེ་འདྲ་ཅིག་རེད་འདུག་སྤྱི་ལ་ཨ་རུ་35འདྲ་པོ་དང་ཨ་རུ་18འདྲ་པོ་དང་དེ་ཚོ་གཏོང་། འོ་དེ་གཉེན་གྱི་འཁྲི་བ་ཡོད་མེད་འདྲ་པོ་དེ་ཚོ་ལ་བསམ་བློ་གཏོང་། འོ་དེ་ནི་གཉེན་གྱི་འཁྲི་བ་མེད་ན། འོ་དེ་ནི་ད་ལྟ་གོང་དུ་བཤད་པ་ནག་པོ་ལུགས་ཀྱི་ཨ་རུ་24དེ་འབའ་སམ་ལྷ་ཡི་ལུང་བསྟན་ཟེར་གྱི་འདྲ་པོ་དེ་གཏོང་ན་དེ་ནི་དཔེ་མི་སྲིད་པ་ཕན་འཕྲོད་པོ་རེད། དེ་འདྲ་པོ་དང་ཨ་རུ་35འདྲ་པོ་དེ་འདྲས་གཏོང་། དེ་ནི་གཉེན་གྱི་འཁྲི་བ་འདྲ་པོ་འདུག་བསམ་བསམ་འདྲ་པོ་དེ་རེད་ན་དེ་ནི་ཨ་ཆུང་འདྲ་པོ་དང་ཡང་ན་ཨ་རུ་18འདྲ་པོ་དེ་འདྲས་གཏོང་། འོ་དེ་ནས་མཁའ་མ་གི་མཁའ་གྲང་འདྲ་པོ་དེ་འདྲས། མཁའ་གནས་རྐྱང་པ་འདྲ་པོ་གྲང་བ་གི་ཤས་ཆེ་བ་དེ་ལ་རྐྱང་པ་འདྲ་པོ་དེ་འདྲས་ཡིན་ན་ནི། དེ་ནས་སྲུང་མའི་10པ་འདྲ་པོ་དེ་འདྲས་གཏོང་ན། དེ་ནས་དེ་ཚོ་ལ་ཤས་ལ་ཕན་པ་འདྲ་པོ་དེ་ལྟ་བུ་ཅིག་ཡོང་བ་དེ་འདྲས་ཡིན་པ་རེད། ད་ས་བཅད་11པ་ཐོར་བུའི་ནད་གསོ་བའི་སྐོར་རེད།